ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ད་ད་རིང་ང་ཁྱེད་ཚོ་ལ་བརྙན་ཐུང་འདི་བཟོ་དགོས་རི་ཛན་ཞིག་ཡོད་ར། ཨ་ནི་ང་པང་གདན་འཁྱེར་ཡོད་ར། ད་རིང་ཡང་པང་གདན་ཀ་ལེག་ཤན་གསར་པ་ཅིག་འཁྱེར་ཡོད། མང་པོ་མེད་ད་ར། རྐང་དྲུག་བདུན། ལི་མི་ཊེཌ་སི་ཊོག་འགྲོ་རེད་ཡ། ཨ་ནི་ཁ་སང་ངེད་ཀྱི་ཤའི་ནིང་པང་གདན་ད་ཡིན་ར། འོ་དེ་དེ་ཉི་མ་གཅིག་ལ་ཡ་ཚང་མ་རྫོགས། ད་དུང་ཀོན་ཊི་ནིའུ་ཨོ་ཌར་བྱེད་མཁན་འདུག་ར། ཨ་ནི་ཁོང་ཚོ་ལ་ང་ག་རེ་ལབ་ཡ་ལབ་ན་ཡ། སང་ཉིན་ངས་ཡ་ཅིག་ཡང་ཨོ་ཌར་སླེབས་ཀྱི་ཡོད་རེད་ཡ། ཨ་ནི་ཤའི་ནིང་པང་གདན་སུ་སུ་ཡིན་འདུག་དགོས་ཡིན་ན་མི་ཁ་ཤས་གཉིས་གཉིས་གསུམ་གསུམ་འདུག་ལབ་མཁན་ཚོ། ཨ་ནི་ཁོང་ཚོ་ལན་གཉིས་ལ་བཞག་རོགས་བྱེད་ལབ་ཡ་ར། ཨ་ནི་ཁ་ཤས་ལ་ངས་ཌི་ཨེམ་བཏང་གོ། ཨ་ནི་འོ་དེ་ལས་ཨ་ནི་ཁ་ཤས་ལ་མང་པོ་ཞིག་ཡིན་རྗེས་ཁ་སང་མང་པོ་ཞིག་ལ་རག་མི་འདུག་ར། ཨ་ནི་འོ་དེ་ང་ཀ་ལེག་ཤན་ཞེ་དྲག་མེད་ཨ། འོ་དེ་འདུག་ཨ་ནི་འདི་ཡིན་འགྲོ་རེད། ད་ངས་པང་གདན་འཁྱེར་གྱི་འདུག་ཟེར། ང་ཀ་ལེག་ཤན་ཞེ་དྲག་ཡོད་མ་རེད་ཡ། ད་ང་ཞེ་དྲག་བི་ཛི་ནེ་སི་ཆུང་ཆུང་ཞིག་བྱེད་འདོད་ར། ནང་ནང་ལ་ཡ། ནང་ལ་བི་ཛི་ནེ་སི་ཆུང་ཆུང་ཞིག་བྱེད་འདོད་ཡ། འོ་ཞིག་ང་པང་གདན་ཞེ་དྲག་མེད་ད། ལི་མི་ཊེཌ་སི་ཊོག་འགྲོ་རེད་ཡ། ང་ནི་ང་གི་ཅོ་ཡི་སི་ཡ་ནི་ང་གི་ཅོ་ཡི་སི་ཁྱེད་ཚོ་གལ་སྲིད་ཁྱེད་ཚོ་གནང་བ་འགྲོ་ཡིན་ན་ང་ལ་ཌི་ཨེམ་བྱས་ནས་ཨོ་ཌར་བྱས་ན་འགྲིག་གི་རེད། ཨིན་སི་ཊ་གྷ་རམ། ཨིན་སི་ཊ་གྷ་རམ་ག་ཅིག་མིང་དེ་བཞག་འོ་ར་ཟུར་ལ། ཡ་ད་ང་ད་པང་གདན་དེ་སྟོན་ཆོག་ཞུ་ར། ལགས་སོ། ཨ་ནི་ངས་ཅིག་པང་གདན་དེ་ཅིག་སྟོན། ཨ་ནི་དང་པོ་དེ་ལ་ཀ་ལར་སྙིང་རྗེ་ཤོས་དེ་སྟོན་གོ་ར། ཀ་ལར་དེ་འདིར་འདུག་ལོ། འདི་ངེད་ལ་ངེད་ཀྱི་ཤའི་ནིང་པང་གདན་ལ་ཡོད། ཀ་ལར་ཌི་མཱནཌ་མང་ཤོས་གླེང་ཞིག་ད། འོ་དེ་ཌི་མཱནཌ་དེ། ད་ཀ་ལར་འོ་དེ་ལ་གྱེས་ཡོད་ནི་ཤའི་ནིང་པང་གདན་མ་རེད། འདིའི་པང་གདན་དེ་ག་ལབ་ན། བོད་པང་རེད་ལོ། ཀ་ལར་དང་ཤོས་དེ་ག་འདིར་ལབ་ན། ཀ་སི་ཊ་མར་གྱི་མང་ཆེ་གནང་བ་འགྲོ་གི་ཀ་ལར་འདིར། དེ་ཀ་ལར་གྷི་རིན་ཀ་ལར། ཀ་ལར་ཡོད་སྙིང་རྗེ་མོ་འདུག་ལ་ཟེར་ཡ་དེ་ཡ། དེ་ལ་ཁ་སང་ཡ་འདི་ཁ་སང་མོ་དེ་པང་གདན་ལ་ག་འདུག་ལབ་ན། ཤའི་ནིང་འདི་གར་སྐྱོ་འདི་རེད་ཤག་ར། ཨ་ནི་ཡིན་ནའི་ཀ་ལར་ད་ག་རང་ལ་ངེད་ཀྱི་ཨ་ནི་འདི་བོད་པང་འཁྱེར་ལེན་པ། ཀ་ལར་འདི་མང་ཆེ་མི་མང་ཆེ་གནང་བ་འགྲོ་འདུག་ར། ཀ་ལར་འདི་རེད། ཀ་ལར་གྷི་རིན་བྱས་བྷ་ལེག་བྱས་ཚང་མ་འགྲོ། ཀ་ལར་འདི་ནང་ལ་བྷ་རའུན་དང་འདི་ཚོ་ཚང་མ་འགྲོ་རེད། ཌཱག་གྷི་རིན་ཨ་ནི་ལའིཊ་གྷི་རིན་ཚང་མ་ཡོད་ར། པང་གདན་ཡོད་སྙིང་རྗེ་མོ་རེད་ད་ད། ཡོད་སྙིང་རྗེ་མོ་ད། ཀ་ལར་ཡོད་སྙིང་རྗེ་མོ་ཟེར་ཏེ་ཚ་བོ་ཞུ་ཞུ། མོ་མེད་ད་ལ་ང་རྐང་དྲུག་འདི་མ་ཤི་མེད་ར། ཨ་ནི་གཅིག་གཅིག་མ་ཤི་ཡོད་མ་རེད། འདི་བྱས་ན་འདི་ཀ་ལར་འདི་ལ་གཉིས་ཡོད་ལོ། ག་བྱས་ན་འདི་ཀ་ལར་འདི་ཁ་སང་མི་མང་ཆེ་གནང་བ་འགྲོ་འདུག་ར། ཨ་ནི་གལ་སྲིད་གནང་བ་འགྲོ་ཡིན་ན་ནི་ང་ལ་ལམ་སང་ལབ་ལོ། ལམ་སང་མེ་སེ་ཇི་བཏང་ནས་བཞག་རོགས་བྱེད་ད་ལ་ད་ར། ལམ་སང་ཨོ་ཌར་བྱས་ན་མ་གཞན་པ་ང་འདི་རྫོགས་ཆོག་ཆོག་རེད། འོ་འདི་གི་ཁ་ཤས་ལ་རག་མི་འདུག་འོ་དེ། ད་འདི་གཅིག་བྱས་ར། ཀ་ལར་འདི་གཅིག་བྱས་ར། ཨ་ནི་ཀ་ལར་གཉིས་པ་འདི། ཀ་ལར་ཚང་མ་ཡག་པོ་ཡོད་ཁྱེར་ལེ་ད་རྐང་བདུན་མ་ཞིག་ཁྱེར་ལེ་མི་ལ། ཀ་ལར་འདིར་གཅིག་དེ། ཀ་ལར་ག་འདྲ་སྙིང་རྗེ་མོ་འདུག་ད་ད་ར། ཀ་ལར་བྷ་རའུན། བྷ་ལུ། རེཌ། ཨོ་རེན་ཇི། ཚང་མ་འདུག་ད་འདི་ནང་ལ། ཀ་ལར་ཡོད་སྙིང་རྗེ་མོ། ད་ད་ར། ཀ་ལར་ཡོད་གཟི་བརྗིད་ཚ་བོ་འདུག་ར། ཕྱུ་པ་ཚང་མ་ལ་འགྲོ་སར་འདི་བོད་པང་རེད་ད་ལོ་བོད་པང་། ཨ་ནི་ཀ་ལར་འདི་གཅིག་བྱས་ར། འདི་རྐང་གཅིག་མ་ཤི་ཡོད་མ་རེད་ལོ། མང་པོ་མེད་ད་ང་ལ། འདི་རྐང་གཅིག་མ་ཤི་ཡོད་མ་རེད། གནང་བ་འགྲོ་ན་ཨོ་ཌར་བྱེད་རོགས་གྱིས། དེ་ཚང་མ་བོད་པང་རེད་ལོ། ཨ་ནི་གོང་འདི་ངས་ལ་ཤ་1300་རེད་ལོ། ང་གོང་མང་པོ་འདི་གླེང་མེད། 1300་གཅིག་པོ་ཡིན། ཨ་ནི་གཅིག་ཀ་ལར་འདིར་ཏེ། ཀ་ལར་འདི་ཡོད་སྙིང་རྗེ་མོ་རེད། འདི། ཀ་ལར་འདི། འགྲམ་ནས་ལྟ་ན་ཨིན་ཏྲ་ཀ་ལར། ཀ་ལར་བྷ་ལུ། བྷ་ལུ། རེཌ། བྷ་རའུན། མེ་རུན། ཨ་ནི་བྷ་ལེག་ད་ཚང་མ་འདུག་ད་འདི་ཀ་ལར་ལྗང་གུ་ཡི་འདུག་དེ། ད་བྷ་ལུ་མང་ཆེ་ད་བྷ་ལུ་འགྲོ་རེད་ཤག་ར། བྷ་ལུ་དང་རེཌ་ཀོམ་བི་ནེ་ཤན་འགྲོ་རེད་ཤག་ཨ་ནི་ཁ་ཤས་སིམ་པལ་འགྲོ་གནང་འདུག་ན་འདི་སིམ་པལ་འགྲོ་རེད་ཤག་ཨ་ནི་སྙིང་རྗེ་མོ་དཔེ་འདུག་ད་འདི་རྐང་གཅིག་མ་ཤི་ཡོད་མ་རེད་ཡ། རྐང་གཅིག་མ་ཤི་ཡོད་མ་རེད། སྙིང་རྗེ་མོ་དཔེ་འདུག་ར་པང་གདན། འདི་གཅིག་བྱས་ར། ཨ་ནི་ནེག་སི་ཊི་འདི་ལ། ཨ་ནི་ཁ་ཤས་ཀྱི་ཡང་པིང་འདི་འདྲས། པིང་དང་བྷ་རའུན་ག་ཅིག་ཀོམ་བི་ནེ་ཤན། དེ་ག་འདྲས་གཟི་བརྗིད་ཚ་བ་དེ་ལྕམ་སྟེ་འོང་ལ། འདི། ཝའོ། ཀ་ལར་ག་འདྲས་སྙིང་རྗེ་མོ་ཐོན། ཨིན་ད་འདི་ཙམ་ལ་ཧ་གོ་མི་འདུག་ཨིན་ད་ཙམ་ང་ཚོ་མང་ཆེ་པང་གདན་ལ་འདི་ཚང་མ་ཁ་ཕྱེ་ནས་ལྟ་འོ་ད། ད་ཨིན་ད་ཙམ་ཧ་གོ་མི་འདུག་ད། ཞེ་དྲག་ཧ་གོ་མི་འདུག་ད་ངས་འདུག་བྱས་ནས་ཁ་ཕྱེ་ནས་སྟོན་གི་ར། དཔེ་སྙིང་རྗེ་ད། དེ། བྷ་རའུན་དང་པིང་རེད། བྷ་རའུན། པིང་། བྷ་ལེག་མ་རུན་ཚང་མ་འདུག་ད་འདི་ནང་ལོགས་ལ་དེ། ཀ་ལར་ཡོད་སྙིང་རྗེ་མོ་འདུག་ད། ད་མགྱོགས་པོ་བྱས་ན་མ་ཤེས་ང་ལ་དེ། ཞེ་དྲག་མེད་ད་ལོ། པིས་ཞེ་དྲག་མེད་ད། གཅིག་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 པོ་རེད་དེ། སུ་གི་དང་ཤོས་ཨོ་ཌར་སྤྲད་པ་ཡིན་ན་ཨ་ནི་འོ་དེ་རང་གི་འོ་དེ་རང་ག་ཅིག་རེད་ད་དེ། འདི་ད་ཡོད་སྙིང་རྗེ་དེ་ད་མ་ཁྲིམས་ན་ང་རང་ཞལ་རེད་ཤག་ཀ་ལར་ཡོད་སྙིང་རྗེ་མོ་འདུག་ཡ། 1300། ཨོན་ལི་1300་རེད་ལོ། 1300། བྷ་རའུན་ལ་ཡོད་ཚ་བོ་འགྲོ་སར་གི། ཨ་ནི་ཨོན་ལི་1300་རེད་ལོ། འདི་གཅིག་བྱས་ར། ཀ་ལར་ཡོད་ཡིན་རྫིག་པོ་འདུག་ཡ། འདི་གཅིག་བྱས་ར། ཨ་ནི། གཅིག་འདིར། འདི་ལྟ་ཡོད་སྙིང་རྗེ་མོར། ཁྱེད་ཚོ་གལ་སྲིད་ལྗང་གུ་དང་ཀ་ལར་ཧར་པོ་འགྲོ་དགའ་བོ་ཡིན་ན་ཡ། ཀ་ལར་ཧར་པོ་འགྲོ་དགའ་བོ་ཡིན་ཏེ། ཨུ་དེ། ཝའོ། འདི་ལྟ་ཡོད་སྙིང་རྗེ་མོ་འདུག་ད། གཅིག་མ་ཤི་ཡོད་མ་རེད་ད་ལོ། འདི་གཅིག་མ་ཤི་ཡོད་མ་རེད། རྐང་གཅིག་མ་ཤི་ཡོད་མ་རེད་ད་འདི། འདི་ཀ་ལར་ཨོ་རེན་ཇི་དང་རེཌ་དང་གྷི་རིན་དང་ཚང་མ་ཡོད་རེད་ད་འདི་ནང་ལོགས་ལ། ཡིན་ནའི་མང་ཆེ་ཐག་རིང་པོ་ནས་ཀ་ལར་ག་འདི་མཐོང་གི་རེད་ལབ་ན། ཨི་རི་ཁ་རེ། གྷི་རིན་དང་ཨོ་རེན་ཇི་འདྲ་བོ་མཐོང་གི་རེད། གྷི་རིན་དང་ཨོ་རེན་ཇི་ག་ཅིག་ཀོམ་བི་ནེ་ཤན་ཡོད། ཡོད་ཡི་ཧར་པོ་ཡོད་ཡི་སྙིང་རྗེ་མོ་ད། རྐང་བདུན་མ་ཤི་ཡོད་མ་རེད། རྐང་བདུན་མ་ཤི་ཡོད་མ་རེད། འདི་ད་ངས་ད་གིན་སྟོན་ས་དེ་རང་རེད། ཕར་སི་ཊི་ལ་སྟོན་རྒྱུ་དེ་རང་རེད་ཡོ། ཀ་ལར། འདི་ཏིས་ཌརྐ་འགྲོ་འདུག་ཀ་ལར། ཀ་ལར་ཏིས་ཌརྐ་ལ་རེད་ཤི་ར། ཕྱུ་པ་ཚང་མ་གང་འགྲོ་ས་རེད་ཡོ། ད་ལྟ་འདི་ལ་ངས་ག་རེ་ཁྱེར་ཡང་ཕྱུ་པ་རེས་རེས་མ་རེད། ཚང་མ་འགྲོ་ཡ་ཡོད་ཡོ། ཀ་ལར་ཨི་འདྲ་ཁྱེར་ལེན་པ། རེ་གུ་ལར་ཡུ་སི་འགྲོ་རེད་དེ་ཚོ་ཚང་མ་ཡོ། ཨ་ནི་ཚད་པ་གི་ལ་གྱོན་ན་འགྲིག་གི་བར་ད། མ་གི་ཞི་ཇ་ཞི་ཇ་འགྲོ་ཡིན་ན་ཚད་པ་ཡོད་ན་ཡང་ཁ་ཤས་ཡང་འདི་བོད་རྨོ་མོ་པང་གདན་ལ་ཡིན་ཤི་ད། ད་འོ་དེ་ཚོ་གྱོན་ཐུབ་མི་འདུག་འདི་ཏིས་ཏབ་ཏབ་བྱས་ཨ་ནི་བོད་པང་རེད་ད་ལོ། སྙིང་རྗེ་མོ་རེད། གཅིག་ཀ་ལར་འདིར་དེ། པར་པལ་ནང་འགྲོ་ངེས་ན། ཁ་ཤས་ཡང་པར་པལ་ཡོད་ནང་འགྲོ་ད། འདི་པར་པལ་ཀ་ལར་སིམ་པལ་འགྲོ་རེད། པར་པལ་བྱས་ཨོ་རེན་ཇི་མ་རེད། བྲའུན་རེད། བྲའུན་དང་མ་རུན་དང་ཚང་མ་འདུག་ར། ཀ་ལར་ཡོད་སྙིང་རྗེ་མོ་འདུག་ད་ད། ཡོད་སྙིང་རྗེ་མོ་འདུག་ཀ་ལར། ཌརྐ་ཀ་ལར་འགྲོ་རེད་ཡ། དེ། ཀ་ལར་ཧར་པོ་ཞེ་དྲག་ཡོད་མ་རེད། ཏག་ཏག་འགྲོ་ཡོད་དེ། བྲའུན་འགྲོ། བྲའུན་ཕྱུ་པ་དང་། ཨ་ནི་བྲའུན་དང་བྷ་ལེག་ཕྱུ་པ་ལ་འགྲོ་ས་རེད་ཡ། ཡག་པོ་དཔེ། ཨ་ནི་འོན་ཇུ་འདི་ཚོ་ཡང་པིང་དང་བྲའུན་དང་ཚང་མ་འགྲོ་ས་རེད་ད། ཡག་པོ་ཞུ་འདུག་ད། གཞན་པ་ཡ་ཨ་ནི་ངེད་ཀྱི་ག་རེ་ཁྱེར་ཡོད་ལབ་ན་ཡ། ཕར་སི་ཊི་ཊ་རའི་བྱོས་བསམ་སོང་ཡ། ང་ཕྱུ་པ་དང་འོན་ཇུ་ཁྱེར་ཡ། གྲུ་གཟིངས་འོན་ཇུ། གྲུ་གཟིངས་འོན་ཇུ་པིའོར་སིལཀ་རེད་ད་ལོ། པིའོར་སིལཀ་རེད། ཌི་ཛའིན་གསར་བ་རེད། ངས་ད་ངས་ནེ་པཱལ་ལ་སྐད་ཆ་དྲིས་ར། ནེ་པཱལ་ལ་འོན་ཅིག་ནས་དང་ཤོས་ནེ་པཱལ་ལ་ཐོན་རེད་ཡ། ནེ་པཱལ་ཐོན་སམ་ནེ་པཱལ་ལ་བཙོང་ཡ་མི་འདུག་ད་ལྟ་ངས་སྐད་ཆ་དྲིས་ས་རེ་ཅིག་ཡོད་ར། ནེ་པཱལ་ལ་བཙོང་ཡ་མི་འདུག་ཚང་མ་ཨའུཊ་ཨོཕ་སི་ཊོག་ཆགས་ཤག་ར། ཨ་ནི་ང་ཏིས་ལེཊ་ཆགས་ཡིན་ཟེར། ཐོན་ལ། ཨ་ནི་དང་ཤོས་ང་རང་ནའོ་འགྲོ་ས་ཨོ་དེ་ཏུ་ཏུ་ང་འདི་ག་རེ་ཨོན་ལའིན་བི་ཛི་ནེ་སི་འགྲོ་བྱེད་ཀྱི་མེད་ཅེ། ད་ཡིན་ནའི་ད་ལྟ་ཁ་སང་ངས་གཅིག་ཉོས་ཡིན་པ་ནའོ་ཡོད་འགྲོ་ཟེར། ཨ་ནི་ཡང་གི་སྒོར་གཅིག་ཉོས་ར། རྐང་གཉིས་རང་གཉིས་ལ། འོན་ཇུ་རྐང་གཉིས་རང་གཉིས་ཉོས་ཡིན། ཨ་ནི་ཏུ་ཏུ་ད་ར་འོན་ཇུ་ཡོད་སྙིང་རྗེ་མོ་རེད་དེ། ཌ་བལ་ཀ་ལར་འོན་ཇུ། ཡོད་སྙིང་རྗེ་མོ་ད། པིའོར་སིལཀ་རེད་ད་ལོ། དེ། གྲུ་གཟིངས་འོན་ཇུ། པིའོར་གྲུ་གཟིངས་འོན་ཇུ་རེད་ལོ། ད་ད་ར། ཀ་ལར་ཡོད་ཤ་ཚ་བོ་རེད། ཀ་ལར་ཁྱེད་ཚོ་ད་ད་ར་འདི་འདྲ་འདི་འདྲ། འདུག་ཕྱིན་ཏེ། ཌི་ཛའིན་གསར་བ་རེད་ད་ལོ། གྲུ་གཟིངས་འོན་ཇུ་ཌི་ཛའིན་གསར་བ་རེད་འདི་ར། རྒྱ་གར་ལ་ཡོད་མ་རེད་བསམ་སོང་། ངས་པན་ཇབ་བ་སི་དེ་ནས་ཅེས་མཐོང་མ་སོང་ཡོ། འདི་ངེད་ལ་ང་ནའོ་འགྲོ་ས་རྩ་ཡིན་ར་ཅེས་ར་མ་སོང་། ཀ་ལར་ཡོད་ཟེར་ཅེས་ཚ་བོ་ད་ད་ར། ཤའིན་བྱེད་ཀྱི་རེད་ཡོ། ཨ་ནི་འདི་ཀ་ལར་གཅིག་ཆ་ཟ། ཨ་ནི་རྒྱབ་ལོགས་ལ་འདི་གལ་སྲིད་ཁྱེད་ཚོ་འདི་ཀ་ལར་གནང་བ་རེད་ན་འདི་པིང་ཀ། སྙིང་རྗེ་མོ་ད། ཀ་ལར་ག་ནི་ཌ་བལ་སའིཌ་རེད་དེ། གཉིས་ཀ་ཐོག་ནས་གོན་ཡ་ཡོད་རེད་ཡོ། རི་བར་སི་བལ་ལ་ཡིན་ད་འོ་དེ་རེད། གཉིས་ཀ་ཐོག་ནས་གོན་ཡ་ཡོད་རྒྱུ། ཀ་ལར་གཉིས་རང་གཉིས་ཡོད་ར། གཉིས་ར་ཀ་ལར་གཅིག་འདི་བྱེད་ར། ཀ་ལར་འདི་བྱེད་ར། གཅིག་འདི་ཀ་ལར་འདིར། ཧེ་སྙིང་རྗེ་མོ་འདི། འདི་ཡན་ད་ང་རང་ཆེད་དུ་ཉོས་ར། གལ་སྲིད་ཁྱེད་ཚོ་གནང་བ་འགྲོ་ཡིན་ན་ཨ་ནི་ངས་འདི་པར་སལ་བཏང་བཞག་འོ། དེ། ཀ་ལར་དེ་ཁོང་ཚོ་འདི་གྲུ་གཟིངས་ལ་དེ་ཡོད་ཀྱི་ད། མེ་ཏོག་དེ་ཡོད་ཀྱི་ད། ད་ཡོད་སྙིང་རྗེ་མོ། གྱོན་དུས་ཙམ་ལ་འཇམ་པོ་ཡོད་ཡི་དེ། གྱོན་དུས་ཙམ་འཇམ་པོ་འཇམ་པོ་ད་ད། གྲུ་གཟིངས་ད། སྙིང་རྗེ་མོ་ད། ཀ་ལར། པིང་ཏིས་དེ་རེད་ཤག་པིང་ལའིཊ་དང་ཨ་ནི་པིང་ལའིཊ་པིས་ལའིཊ་ཆ་ཚང་ཨ་ནི་བྷ་ལུ་མཉམ་དུ་བྷ་ལུ་བྱེད་ཀྱི་ཡོད་རེད་ཤག་མེ་ཏོག་དེ་བྷ་ལུ་ཀ་ལར་ཞིག་ར། དེ་ཀ་ལར་ཡོད་སྙིང་རྗེ་མོ། ཨ་ནི་བོར་ཌར་དེ་ཡ་པིང་དེ་ཞིག་ཡ་དེ། ཨ་ནི་ཁྱེད་ཚོ་གལ་སྲིད་འདི་གནང་བ་མ་འགྲོ་ན་འདི་ཆོ་ལ་གྱོན་ཡ་དེ་ཡ། མེ་ཏོག་དེ་པིང་བྱས་ནས་ཨ་ནི་བྷ་ལུ་དེ་ཏིས་ཌརྐ་ཚ་རུ་འགྲོ་འདུག་ར། ཀ་ལར་ཡོད་སྙིང་རྗེ་མོ། གྲུ་གཟིངས་འོན་ཇུ་ཡོད་སྙིང་རྗེ་མོ་ད། ད་གལ་སྲིད་ཁྱེད་ཚོ་འདི་ཡམ་དེ་ཡ་ཕྱུ་པ་འགྲོ་མེ་ཅིང་ཆུ་བོ་ཡོད་ན། ཕྱུ་པ་དེ། ཕྱུ་པ་དེ་ཨེ་ནི་བྱིན་ར། ཕྱུ་པ་ཨེ་ནི་བྱིན་མེ་ཆིག་ར། ཕྱུ་པ་དེ། ཕྱུ་པ་དེ་བྱེད་ར། ཨ་ནི་ཁྱེད་ད་ལྟ་ངས་པང་གདན་སྟོན་ས། པང་གདན་ནང་ལོགས་འདི། འདི་འགྲོ། ཡོད་སྙིང་རྗེ་མོ་ཤ་སོགས་པའི་སོ་སོ་དེ། ཀ་ལར་ད་ད། ད་ག་ནི་འོན་ཇུ་འདི་འོན་ཇུ་འདི་ཡ་ཕྱུ་པ་དེ། ཕྱུ་པ་འདི་ངས་ད་རིང་ཉོས་ཡིན་པ། ཨ་ནི་ཕྱུ་པ་འདི་དང་འདི་དེ་ཊ་རའི་ཅིག་ཞུ་བསམ་ས་ངས། འདི་ནི་བྱེད་ར། འདི་སོ་བ། ད་འདི་འདི། གྲུ་གཟིངས་ར་ཡང་སི་ལིབ་ཆ་ཆོག་ཆོག་དོ། འདི་ནི་བྱེད་ར། དེ་ཀ་ལར་ཡོད་ལེན་པོར། འདི་ཡ། འདི་རེད་ད་ལོ། མ་རུན་ཀ་ལར་རེད་ད་ལོ། མ་རུན། མ་རུན་ལོ་བར་གན་ཌི་ལའོ་ར་ཡིན་འགྲོ་ལོ། མ་རུན་ཀ་ལར་རེད། འདི་ཡམ་འདི་ཡ་ཁྱེད་ཚོ་འོན་ཇུ་ཡ། ཡ་ཡ་པང་གདན། པང་གདན་དེ། པང་གདན་འདི་རོ་ལྟ་ན་ཡ། སྙིང་རྗེ་པོ་མཐོང་ཟེར། ཨེ་འདྲ་བྱས་ནས། ད་ད། སྙིང་རྗེ་ལ་དོ། ལེན་པོ་པོ་ཡོད་ད་ད། ད་ངས་འདི་ཟུར་ལ་ངེད་ཀྱིས་བཞག་འོ་ར། འདི་ག་ཅི་ཡ་ངས་དང་པོ་བི་ཌི་ཡོ་བཟོས་ཡིན་པ། ད་ད་ར་ཨ་ནི་གནང་བ་འགྲོ་ན་ཨ་ནི་ང་ལ་འདི། འདི་སེཊ་ཡོད་ལོ། འདི་སེཊ་གཅིག་མ་ཞིག་མེད། གཞན་པ་འདི་ད་ང་གི་འོན་ཇུ་མ་ཞིག་བཙོང་ཡ་མེད་ར། འོན་ཇུ་དང་པང་གདན་མ་ཞིག་མཆོད་པ་འདི་ད་ང་རང་ང་ཅི་རེད། འདི་ཡམ་འདི་འགྲོ་ས་རེད་ཡ། ངས་ལ་ས་པང་གདན་ད་ངས་ཚང་མ་ལ་འགྲོ་ཡ་གི་ཁྱི་ཡོད་ལ་ས་དེ། ད་ད་སྙིང་རྗེ་ལ། ཀ་ལར་ཡིན་ཡིན་ཇུ་མར། ད། ད་ཁྱེད་ཚོ་འདི་སེཊ་ང་ཡང་ང་ལ་རུ་བྱེད་ལོ། འདི་འོན་ཇུ་འདི་ལ། ད་ང་འགྲེལ་བཤད་རྒྱག་ཤོག་ར་དང་པོ་ཉིད་ལ། འོན་ཇུ་འདི་ནི་པིའུར་གྲུ་ཟི་ར། པིའུར་གྲུ་ཟི་འོན་ཇུ་འདི་ལ་སྒོར་མོ་2500་རེད་ལོ། རྐང་གཉིས་མ་ཞིག་མེད་ར། ང་ལ་རྐང་གཉིས་མ་ཞིག་མེད། 2500་རེད། གྲུ་ཟི་འོན་ཇུ། པིའུར་སིལཀ་རེད་ལོ། ཇ་པ་ནིས་སིལཀ་འགྲོ་མ་ད་དེང་སང་ཡང་ཇ་པ་ནིས་སིལཀ་འདི་ཚོ་ཏིས་གོང་ཁེ་དོ། འདི་པིའུར་སིལཀ་རེད་ལོ། སྒོར་མོ་2500། འདི། འདི། ཕྱུ་པ་དེ་ཡང་ཁྱོད་ཐག་རིང་མོ་ཐག་འོང་མི་འདུག་འགྲམ་ལ་ར་ཨེ་འདྲ་ཡོད་དེ། ཤའི་ནིང་འགྲོ་དེ་སི་ཡ། གྱོན་དེ་སྐབས་ལ་བདེ་བོ་པེར། ཁ་ཤས་ཤའི་ནིང་ཡོད་བཙུགས་འདུག་ཡང་ཁྱོད་ཚོ་ཡང་དེ། ཤའི་ནིང་འདི་བདེ་བོ་པེར་ད། འདི་ཡ་ཕྱུ་པ་ཡོད། འདི་འདུག་སྙིང་རྗེ་མོ་འདུག་ཡ། འོ་ཕྱིན་ངས་གཅིག་ཉོས་ཡིན་པ། ཨ་ནི་ཡན་ད་ཕ་གི་ལ་རྫོགས་ཚར་འདུག་ཡ་ཚང་མ། ཨ་ནི་ཀ་ལར་གཉིས་གསུམ་ལྷག་ཤག་ཨ་ནི་ཀ་ལར་འདི་སྙིང་རྗེ་མོ་འགྲོ་མཐོང་གི་འདུག་ཁ་ནི་གདོང་པ་དེ་སི་ཡ་སྐྱག་གི་ད། ཕན་ཆད་ད་གདོང་པ་ད་ད་ཡིན་ཞིག་ར། འདི། གདོང་པ་ཡོད་སྐྱག་གི་ཀ་ལར་འདི་ཡོ། ཀ་ལར་མ་རུན་རེད། འདི་གི་གོང་ག་ཚོད་ལ་སྒོར་མོ་2200་ལ། འདི་སྒོར་མོ་2200་ཕྱུ་པ། ཕྱུ་པ་པིས་རེད་ལ། ཕྱུ་པ་སོ་སོ་བཙེམ་དགོས་རེད། སྒོར་མོ་2200་རེད་ཤག་སྒོར་མོ་2200། འོན་ཇུ་ཀ་ལར་གཉིས་མ་ཤེས་མ་ལོ། གཅིག་འདི་དང་། འདི། དེ་ཚོ་ངེད་རང་ཡིན་ད་ག་རང་ཡིན། ལགས་སོ། ཨ་ནི་གལ་སྲིད་ཁྱེད་ཚོ་གནང་བ་འགྲོ་ཡོད་ན། ཨ་ནི་མགྱོགས་པོ་མགྱོགས་པོ་ཨོ་ཌར་བྱེད་རོགས་བྱེད་ལོ། ཁ་ཅིག་ལ་ང་ལ་ཅ་ལག་ཞེ་དྲག་མེད་ར། ཏིས་ཏིས་མ་ཤེས་མེད་ལམ་སང་བྲིམ་འགྲོ་འདུག་ཡ། ཨ་ནི་སང་ཉིན་ངས་ཀྱི་ཨ་ནི་ཤའི་ནིང་པང་གདན་འདི་ང་ཡང་སང་ཉིན་ངས་སྟོན་དགོས་ར། ཨ་ནི་ལམ་སང་ཨོ་ཌར་བྱེད་རོགས་བྱེད་ལ་ཡང་སང་ཉིན་ཤའི་ནིང་པང་གདན་འདི་ཁ་ཅིག་ལ་ན། མང་ཆེ་ལ་ཡང་ཀ་ལར་འདི་དགོས་འདི་དགོས་ཨ་ནི་འདི་རང་མ་སི་ལབ་འདུག་ར། ཨ་ནི་འདི་གནང་བ་འགྲོ་མ་སོང་འདི་གནང་བ་འགྲོ། སྤྱིར་བཏང་གི་ངས་རེ་ཚང་མ་བྲིམས། ཡ་འདི་གནང་བ་མ་འགྲོ་གི་འདི་ཚང་མ་བྲིམས་ར། ཨ་ནི་ད་ང་པར་སལ་བཏང་ཡ་ལྷག་དུས། ལ་ལ་ཨ་ནི་ད་ག་རང་ཡིན། ཨ་ནི་ནེག་སི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ང་ལ་DM་བྱེད་རོགས་བྱེད་ལ། ཨིན་སི་ཊ་གྷ་རམ་ལ་ཡིན་ན་ཨིན་སི་ཊ་གྷ་རམ་ལ། ཕེ་སི་བུག་ལ་ཡིན་ན་ཕེ་སི་བུག་མེ་སེན་ཇར་ལ་DM་བྱེད་ན་འགྲིག་རེད། ལགས་སོ། ཨ་ནི་ཚང་མ་ལ་ཐེང་ཀིའུ། ཨ་ནི་འདི་ངས་ག་ཅིག་ཤོ་པིང་བྱེད་རྒྱུ་མི་ཚང་མ་ལ་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་བྱས་ངས་ག་ཅིག་བི་ཛི་ནེ་སི་ཆུང་ཆུང་འདི་ལ་ཨ་ནི་སཔོར་ཊི་བྱེད་པ་འདི་ལ། ལགས་སོ། ཨ་ནི་བའི་བའི་ཚང་མ་ལ།